རྒྱ་གར་གྱི་མངའ་ཁུལ་གང་ས་དང་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་ཡོད་པའི་གཞིས་སྒར་ཡོངས་རྫོགས་སྒོ་རྒྱ་བསྡམས་ནས་གནས་བཞིན་ཡོད་པའི་དུས་འདིར། ཕྱི་ཟླ་5་པའི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། རྒྱ་གར་རྒྱལ་ཡོངས་སུ་འདས་པའི་ཉིན་ཤས་ནང་ཉིན་རེར་ཏོག་དབྱིབས་ནད་དུག་གི་ནད་འབུ་ཐོན་མཁན་གྱི་གྲངས་ཀ་400000་ནས་300000་ལྷག་ལ་ཆག་བཞིན་ཡོད་ཀྱང་། ད་དུང་ཡང་ས་གནས་གང་སར་ནད་ཡམས་དེ་ལས་རྐྱེན་པས་ཚེ་ལས་འདས་མཁན་གྱི་གྲངས་ཀ་འཕར་བཞིན་ཡོད་པ་ལྟར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ནད་འབུ་ཐོན་མཁན་གྲས་སུ་ཐོ་འགོད་གནང་མཁན་གྱི་གྲངས་ཀ་ཕྲན་བུ་ཆག་བཞིན་འདུག་ཀྱང་། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་གཉིས་ནང་ཐོ་འགོད་གནང་མཁན་གཅིག་པུར་བོད་མི་22་ནད་ཡམས་འདིས་རྐྱེན་པས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། འདིའི་སྐོར་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་ངོ་སྤྲོད་གནང་གསལ། ད་རིང་བདུན་ཕྲག་ལ་རྒྱ་གར་དང་བལ་ཡུལ་ནང་བསྡོམས་པའི་གི་443་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་སྐྱེས་པ་གྲངས་དེ་218་དང་བུད་མེད་གྲངས་དེ་225། འདི་ནས་དགུང་ལོ་མཐོ་ཤོས་དེ་93་དང་ཨ་ནི་ཆུང་ཤོས་དེ་བྱིས་པ་ལོ་1་བྱས་པ། བློ་ཕམ་པ་ཅིག་ལ་མི་འདས་གྲོངས་སོང་བ་མི་གྲངས་དེ་22་ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་རྩ་བའི་གཞིས་ཆགས་ཁག་ད་ལྟ་ལྡེ་ར་ལྡུན་ཁུལ་ཆགས་བསྡད་ཀྱི་འདུག་བེ་ལ་ཀུ་པི། དྷ་ར་ཝ་ལི། ལ་ཁན་ཝ་ལ། དྷ་རམ་ས་ལ། ཧུན་སུར། མོན་གྷོ། ཨུ་རི་ཤ། ཨ་ནི་ཤིམ་ལ། འདི་ནས་བལ་ཡུལ་བཅས་བསྡོམས་པའི་གི་ད། སྤྱིར་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ཀྱི་ནད་རླབས་གཉིས་པའི་ཁྲོད་ཁྱབ་གདལ་འགྲོ་བཞིན་ཡོད་པའི་གཉན་སྲིན་དེ་བཞིན་རྒྱ་གར་ནང་དུ་བྷ་ར་ཛིལ་ནས་སླེབས་པའི་ནད་འབུ་དེ་རྣམ་པ་འགྱུར་ནས། B1.617་ཞེས་པའི་གཉན་སྲིན་དེ་ཡིན་སྟབས། ནད་འབུ་དེ་བཞིན་སྤྱི་ཚོགས་ནང་ཁྱབ་གདལ་མྱུར་བ་དང་། ནད་འབུ་ཐོན་མཁན་མང་ཆེ་བར་ནད་རྟགས་ཡང་མངོན་གྱི་ཡོད་པའི་གནས་སྟངས་ཤིག་ཡིན་སྟབས། ཚང་མས་སོ་སོར་ཆམ་ནད་ལྟ་བུའི་ནད་རྟགས་ཕྲན་བུ་ཙམ་ཡང་ཐོན་ཚེ། སྤྱི་སྒེར་གཉིས་ཀར་སྨན་པའི་དགོངས་པ་བཞེས་ནས་དུས་ཐོག་ཏུ་བརྟག་དཔྱད་དང་སྨན་བཅོས་གནང་རྒྱུ་གལ་ཆེ་ཡིན་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ཀྱིས་གསུངས་གསལ། མི་གནད་འགག་གཉིས་འདུག་ཁ་ཅིག་གིས་ན་ཚ་འདི་ལྟར་ན་ཚ་འདི་ལ་མཐོང་ཆུང་ལབ་དགོས་རེད་ད། སྣང་མེད་བཏང་ཡ་གཅིག་བྱས། ཁ་ཅིག་ན་ཚ་འདི་ལ་ཞེད་སྣང་བྱེད་བྱས། ཨ་ནི་སོ་སོ་ལ་ན་ཚ་འདི་ཕོག་པ་ཡིན་ནའི་གི་སྨན་ཁང་ལ་མ་གཏུག་ཡས་དང་། གཅིག་གི་སྣང་མེད་བཏང་ནས་བཞག་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ཨ་ནི་རྗེས་ལ་ཉི་མ་ད་མཐོང་ཆུང་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉི་མ་གཉིས་གསུམ་བཞི་ལྔ་དྲུག་བདུན་འདི་ནས་ཨ་ནི་དཔེ་ཛ་དྲག་པོ་ཆགས་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་ཁྱོན་ནས་སྣང་ཆུང་མ་བརྩི་རོགས་གནང་ཞུ་ཡ་ཡིན། སྤྱིར་ད་ལྟའི་དུས་སྐབས་སུ་གནམ་གཤིས་འགྱུར་ལྡོག་སོགས་འགྲོ་བཞིན་ཡོད་པར་བརྟེན་ནས། རྒྱུན་ལྡན་ཡིན་ན་རྒྱ་གར་གྱི་གྲོང་ཁྱེར་ཁག་ཏུ་ཏོག་དབྱིབས་དང་མཚུངས་པའི་ནད་རྟགས་ལྡན་པའི་ན་ཚ། ཆམ་པ་དང་ཡ་མ། དེ་བཞིན་ཌེང་གུ་དང་མ་ལེ་རི་ཡ་སོགས་ཐོན་རྒྱུའི་དུས་ཚོད་ཅིག་ཡིན་སྟབས། སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། འཕྲོད་བསྟེན་སྨན་ཁང་དེ་ཚོ་ལ་ཡ་ཕྱིན་བྱས། ད་རྡ་རམ་ས་ལ་འདྲ་པོ་ཆ་བཞག་ན་བདེ་ལེགས་སྨན་ཁང་ཡོད་རེད། དེ་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་བ་ཞུས། ས་གནས་འགོ་འཛིན་བརྒྱུད་ཅིག་འདུག་འབྲེལ་བ་ཞུས་པ་འདྲ་པོ་བྱས་ན། ད་ལྟའི་ཆ་ལ་ང་ཚོ་ཕལ་ཆེར་ཉི་མ་རྟག་པར་ཅིག་ང་ཚོ་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན། ད་འདིའི་སྒང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ནད་རྟགས་ཐོན་པ་དང་བརྟག་དཔྱད་བྱས་ཐུབ་ན། ན་ཚ་ཡོད་པ་དེ་ར་འཕྲོད། ར་འཕྲོད་པ་དང་ཁོ་ཅིག་དབྱེ་བ་དཔྱད་ཡ་དང་འགོག་ཡོད་ཟུར་འཇོག་ཁག་ཟུར་བཀག་བཞག་ཡ་དེ་ཚོ་དང་སྨན་བཏང་ཡ་དེ་ཚོ་ལ་ཡ་ཁྱད་པར་ཡོད་ཙང་། གང་ལྟར་ད་ལན་གྱི་ཏོག་དབྱིབས་དང་འབྲེལ་བའི་གསར་འགོད་གསལ་བཤད་འདིའི་སར་འབྲེལ་ཡོད་ཚང་མས་ཞལ་གཅིག་གྲགས་ཀྱིས་བོད་མི་ཚང་མས་སྤྱི་ཚོགས་ནང་ནད་གཞི་འདི་ཁྱབ་གདལ་ལས་འགོག་ཐབས་སུ་འཕྲལ་དུ་བརྟག་དཔྱད་གནང་རྒྱུ་དང་སྔོན་འགོག་དང་འབྲེལ་བའི་ལམ་སྟོན་རྣམས་ངེས་པར་དུ་བརྩི་སྲུང་དགོས་པའི་འབོད་སྐུལ་ཡང་ཡང་གནང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།